དེ་འདྲ་རེད་པས། ད་ཉོན་མོངས་ཅན་མ་ཡིན་པའི་ཟས་རན་པས་ནི་ཁ་ན་མ་ཐོ་བ་མི་བགྱིད་པ་དང་བདེ་བ་ལ་རེག་པར་གནས་པའོ། དེ་ཡང་ཟས་ལ་སྲེད་པའི་གཉེན་པོ་དེའི་ཉེས་དམིགས་བསྒོམ་པ་ལ་རག་ལས་པས། ཟས་ལ་བརྟེན་པའི་ཉེས་དམིགས་ག་འདྲ་ཡོད་རེད་ལབ་ན་དེ་ལ་གསུམ་ལས། ལོངས་སྤྱད་པའི་རྒྱུ་ལས་བྱུང་བའི་ཉེས་དམིགས་ནི། ཁ་དོག་དྲི་རོ་བཟང་པོའི་ཟས་ཅི་འདྲ་བ་ཞིག་ཀྱང་སོ་ཡིས་བལྡད་ཅིང་མཆིལ་མས་བརླན་པ་ན་སྐྱུག་པ་ལྟར་སྣང་བ་སེམས་པའོ། ཁོག་པའི་ནང་ལ་མར་མ་སླེབས་གོང་ལ་ཁའི་ནང་ལ་ཡ་ཡོད་བཞིན་པའི་མུ་ནས་ཁོ་ར་ཅིག་ག་ཟེར་རེད། ཟས་ཀྱི་ད་གིན་གྱི་ཡིད་དུ་འོང་བའི་རྣམ་པར་ཁོ་ཡལ་འགྲོ་གི་འདུག་བ། སྣང་བ་སེམས་པའོ། ཟས་ཞུ་བ་ལས་བྱུང་བའི་ཉེས་དམིགས་ནི། ཟས་དེ་ནམ་གྱི་ཐུན་བར་པའམ་ཐ་མ་ལ་ཞུ་ནས་ཤ་ཁྲག་སོགས་སྐྱེ་ཞིང་། ཤ་ཁྲག་དང་ཚི་ལུ་དང་ཁམས་དང་དེ་འདྲ་ལ་བ་སྐྱེ་ཡ། སྐྱེ་ཞིང་ཁ་ཅིག་ནི་བཤང་གཅིར་གྱུར་ནས་ལུས་ཀྱི་སྨད་ལ་གནས་ཤིང་དེ་ཡང་ཉིན་རེ་བཞིན་བསལ་དགོས་པ་དང་ཟས་དེ་ལ་བརྟེན་ནས་ནད་ཀྱི་རིགས་དུ་མ་སྐྱེས་པར་སེམས་པའོ། ཟས་འཚོལ་བ་ལས་བྱུང་བའི་ཉེས་དམིགས་ནི་ལྔ་ལས། སྒྲུབ་པ་ལས་བྱུང་བའི་ཉེས་དམིགས་ནི། ཟས་དང་ཟས་ཀྱི་རྒྱུ་ཡི་དོན་དུ་ཚ་གྲང་གིས་ཉེན་བཞིན་དུ་འབད་པ་དུ་མ་བྱས་ནས་བསྒྲུབ་ཅིང་། མ་བསྒྲུབས་ན་མྱ་ངན་སོགས་ཀྱིས་སྡུག་བསྔལ་ལ། བསྒྲུབས་ནའང་འཕྲོག་པ་དང་ཆུད་ཟོས་ཀྱིས་དོགས་ནས་བསྲུང་བའི་རྩོལ་བ་དྲག་པོས་སྡུག་བསྔལ་བའོ། ལུས་འཚོ་ཡ། ལུས་འཚོ་ནས་ཆོས་སྒྲུབ་ཡ། གཞན་དོན་སྒྲུབ་ཡ། དེ་འདྲ་གི་དགོས་པ་ད་ཡོད་རེད་དེ། ཡིན་ནའི་དེ་གཅིག་པུ་བསམ་བཏང་བསྡད་ན། ཟས་ཟས་དེ་ཁོ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་བ། ད་ཁོ་རྒྱུ་ཅིག་སྒྲུབ་དགོས་ཀྱི་ཡོད་རེད། རྒྱུ་དེ་དེ་གི་ད་ཅིག་ཨ་ནི་ག་ཚོད་རྒྱུ་དེ་ཡོད་ན་ཡང་ཡོད་པ་ཙམ་གྱིས་མི་ཆོག་པ། དེ་ཡི་དེ་ཨ་ནི་ཅིག་ད་ག་ཚོད་རེད་བོད་ཀྱི། དཔེར་ན་ཁ་ལག་བཟོ་ཡག་ལ་རྙོག་དྲ་ཞེ་དྲག་ཡོང་བསྡད་པ་ཅིག་ཆགས་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས། ཟས་སྒྲུབ་པ་ལས་བྱུང་བའི་ཉེས་དམིགས། མཛའ་བ་ཉམས་པའི་ཉེས་དམིགས་ག་རེ་ཟེར་ན། ཟས་དེའི་ཆེད་དུ་ཕ་དང་བུ་ལ་སོགས་པ་ཡང་ཕན་ཚུན་རྩོད་ཅིང་འཐབ་པའོ། དཔེར་ན་ཁྱི་དང་ཞི་མི་འདི་ཚོ་ནམ་རྒྱུན་འཆམ་པོ་ཅིག་ཡོད་པ་ཡིན་ན་ཡང་ལྟོ་ཆས་ཟ་བའི་ཁ་ཐུག་ལ་རྒྱག་རེས་ཞེ་པོ་རྒྱག་གི་འདུག་བ། ཆེ་ཆུང་མ་གཏོགས་མི་ཡི་ད་ག་ནང་བཞིན་ལྟོ་གོས་ཀྱི་དོན་དག་ལ་ཨ་ནི་བཟའ་ཚང་ཡང་འཁྲུག་བསྡད་མཁན། ཨ་ནི་ཕ་མ་དང་ཨ་ནི་སྤུ་གུ་འཁྲུག་བསྡད་ཡ། ཨ་ནི་སྤུ་གུ་ནང་ཚང་ཡང་འཁྲུག་བསྡད་ཡ་ཡོང་བསྡད་ཀྱི་ཡོད་རེད། མཛའ་བ་ཉམས་པ་ནི་དེའི་ཕྱིར། དེའི་ཕྱིར་དུ་ཕ་དང་བུ་ལ་སོགས་པ་ཡང་ཕན་ཚུན་རྩོད་ཅིང་འཐབ་པའོ། ངོམས་མི་ཤེས་པའི་ཉེས་པ་ནི། ཟས་དེ་ལ་སྲེད་པ་ཇེ་ཆེར་གྱུར་ནས་རྒྱལ་པོ་སོགས་ཕན་ཚུན་དུ་གཡུལ་སྤྲོད་ཅིང་སྡུག་བསྔལ་དུ་མ་མྱོང་ངོ་། རང་དབང་མེད་པའི་ཉེས་པ་ནི་གཞན་གྱི་ཟས་ཟ་བ་ན་རྗེ་བོའི་དོན་དུ་ཕ་རོལ་དང་འཐབ་པ་ན་སྡུག་བསྔལ་དུ་མ་མྱོང་བའོ། ད་ང་ཚོ་ཅིག་བྲན་དང་བྲན་གཡོག་གླ་པ། ཅིག་བཟོ་པ་འོས་མི། ད་ག་ནང་བཞིན་གྱི་དཔེར་ན་དམག་མི། དེ་ཚོ་གྲས་ཨ་ནི་ཟས་ཀྱི་དོན་དག་ལ་ལྟོ་ཕོགས་ཀྱི་དོན་དག་ལ་ཨ་ནི་སོ་སོའི་སྲོག་སྐྱེལ་དགོས་ཡ་རེད། འདི་ཅིག་ཡོང་བསྡད་ཀྱི་རེད་བ། འདི་རེད་ད། རང་དབང་མེད་པའི་ཉེས་པ་ཟེར་ཡ་དེ་བྱས། ཉེས་པར་སྤྱད་པ་ལས་བྱུང་བ་ནི་ཟས་དང་ཟས་ཀྱི་རྒྱུ་ཡི་ཕྱིར་སྒོ་གསུམ་གྱིས་སྡིག་པ་བསགས་ནས་འཆི་བའི་ཚེ་དེ་དག་དྲན་ནས་འགྱོད་བཞིན་དུ་འཆི་ཞིང་ཤི་ནས་ཀྱང་ངན་འགྲོར་ལྟུང་བའོ། དེ་ལྟ་ན་ཡང་། འོ་ཟས་ལ་བརྟེན་པའི་ཕན་ཡོན་འགའ་ཤས་ཡོད། དེ་ལྟ་ན་ཡང་ཕན་ཡོན་འགའ་ཡོད་དེ་ཟས་ལ་བརྟེན་ནས་ལུས་གནས་པའོ། ལུས་གནས་པ་དེ་ཙམ་གྱི་ཆེད་དུ་ཟས་བསྟེན་པར་མི་རིགས་པས། ང་རང་ཚོ་ད་ཟས་རགས་པ་ལ་བརྟེན་མཁན་གྱི་འབུ་ནས་བཟུང་ཅིག་གིས། འོ་ད་ག་ད་ཡིན་ནི་ང་རང་ཚོ་པའི་ཆེ་བ་ཅིག་གླང་ཆེན་དང་ཅིག་ཡིན་ནི་ག་ཚོ་རྒྱ་མཚོའི་ནང་གི་པའི་སེམས་ཅན་སྲོག་ཆགས་ཆེན་པོ་དེ་ཚོ་ཚུན་ཆད་ཀྱིས་ད་ཐམས་ཅད་ལོ་ཟས་ལ་བརྟེན་བསྡད་ཀྱི་ཡོད་རེད། ཟས་བསྟེན་གྱི་ཡོད། ཟས་སྤྱོད་ཀྱི་ཡོད་རེད། དེ་རང་རང་སོ་སོའི་ལུས་འཚོ་བ་ཙམ་ཞིག་རེད་མ་གཏོགས་དེ་ལ་ལྷག་པའི་དགོས་པ་སྒྲུབ་ཡ་ག་གེ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་དེ་ཙམ་གྱི་ཆེད་དུ་ཟས་བསྟེན་པར་མི་རིགས་པས། འོ་ན་ག་རེ་དགོས་རེད་ཟེར་ལབ་ན་ལུས་གནས་པ་ལ་བརྟེན་ནས་བདག་གིས་ཚངས་པར་སྤྱོད་པ་ཡང་དག་པར་བསྒྲུབ་པར་བྱའོ། དེས་མཚོན་པའི་ཨ་ནི་ཅིག་ག་སོགས་རེ་བོད་ཀྱི་མིའི་རྣམ་དཔྱོད་བཟང་པོ་ཅིག་ཡོད་བསྡད་པ་དེ་ལ་ག་སོགས་ད་དེ་ལ་དཔག་པའི་ཟེར་ནས་མི་འདུག་དེ་འདྲ་འདྲ་བའི་ད་ནུས་པ་ཆེན་པོ་ཡོད་བསྡད་པ་དེ་ཨ་ནི་བེད་སྤྱོད་བཟོ་རོགས། དེ་འདྲ་འདྲ་བའི་ད་རླབས་ཆེན་གྱི་བྱ་བ་བྱེད་ཡ་ཡོད་བསྡད་པ་དེ་ཡིས་དེ་ནི་བྱེད་དགོས་པ་རེད་གསུངས་ཡིན་པ་རེད། དེ་ག་རེ་ཟེར་ལབ་ན། རང་ལས་གཞན་གཅེས་པར་འཛིན། གཞན་གཅེས་པར་འཛིན་མ་ཐུབ་ན་ཡང་རང་གི་མི་ཚེ་འདི་གཞན་ལ་གནོད་པ་སྐྱེལ་ཡག་གི་དོན་དག་གཞན་ལ་ག་སོགས་རེ་བོད་ཀྱི་མི་བདེ་བ་བཟོ་ཡག་གི་ཆེད་དུ་མ་འགྲོ་བ་ཞིག་བྱེད་དགོས་པ་རེད། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་སྐྱེ་ཡག་དེ་ལས་ཀྱིས་སྐྱེས་པ་རེད། འཛམ་བུ་གླིང་སྒང་ལ་རྙོག་དྲ་བཟོ་ག་སྐྱེས་པ་མ་རེད་པ། འཛམ་བུ་གླིང་འདིའི་སྒང་ལ་ཕན་ཐོགས་བྱེད་མ་ཐུབ་ནས་ད་རྙོག་དྲ་བཟོས་ན་དགོས་པ་གང་མི་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ག་ཚད་ཡིན་ནའི་མ་མཐའ་ཡིན་པའི་རྙོག་དྲ་མ་བཟོ་ཡག་ཅིག་གི་མི་ཚེ་སྐྱེལ་དགོས་པ་རེད། འོ་དེ་འདྲ་བའི་ད་བདག་གིས་ཚངས་པར་སྤྱོད་པ་ཡང་དག་པར་བསྒྲུབ་པར་བྱའོ། གཞན་ཡང་ཨ་ནི་ཟས་སྦྱིན་པ་པོ་དང་སྦྱིན་བདག་པགས་པ་དང་ཤ་ཁྲག་བཙིར་ཏེ་འབྲས་བུ་ཁྱད་པར་ཅན་འདོད་ནས་སྦྱིན་པར་བྱེད་པ་དེ་དག་གི་བྱ་བ་བྱེད་པ་དེ་ཡང་འབྲས་བུ་ཆེན་པོར་འགྱུར་བར་བྱའོ་སྙམ་དུ་བསམ་ལ་དེ་ནས་ལོངས་སྤྱོད་དོ། ཨ་ནི་ཅིག་ཟས་ དཔེར་ན་ང་རང་ཚོས་ད་ཅིག་འབྲས་གྲོ་ཞིབ་རྩམ་པ་ག་རེ་ཡིན་ནའི་ད་ཞིང་པ་འདི་ཡི་འདི་གིས་དཀའ་ལས་ཞེ་པོ་ཞིག་བརྒྱབ་ནས་ཡོང་གི་ཡོད་རེད། ཨ་ནི་ཚལ་རིགས་འདི་ཡི་འདི་ད་ཅིག་ཚལ་བཏབ་མཁན་གྱི་མི་འདི་ཡི་འདི་གིས་དཀའ་ལས་ཞེ་པོ་བརྒྱབ་ནས་ཡོང་གི་ཡོད་རེད། ད་ཨ་ནི་ཅིག་ཤ་དང་ཉ་ཤ་ཟ་ཡ་ཚོའི་གྲས་ནི་ལྷག་པར་དུ་ཡ་ཆའོ། སེམས་ཅན་དེ་ད་ག་རེ་བྱེད་པ་རེད། སྙིང་རྗེ་ཁོ་ཉམ་ཆུང་ད་གས་ང་ཚོ་ལ་ཚུར་འཚེ་བ་ནི་བྱེད་ཀྱི་ཡོད་མ་རེད། ད་དུང་ཅིག་ག་སོག་རེད། ཅིག་ར་ལུག་ཟ་ཡ་ཚོའི་གྲས་དེ་མི་ལ་བརྟེན་བསྡད་ཀྱི་ཡོད་རེད། བརྟེན་བསྡད་སའི་བདག་པོ་དེ་གིས་ཐ་མ་ཕར་བསད་བཞག་དུས་དཔེ་མ་སྲིད་པའི་ཐབས་སྐྱོ་བོ་ཡ་ང་བོ་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་དུས་ཙང་ནས། དེ་འདྲས་ལ་ད་ཤ་ཁྲག་དཔེར་ན་དམར་གྱི་དམར་ཟས་བརྩིས་པ་ཡིན་ན་ནི་ད་ལྷག་པར་དུ་ཡང་ཆའོ། སེམས་ཅན་ཉམ་ཆུང་ནག་ཉེས་གང་ཡང་མེད་པ་ང་ཚོ་མི་ལ་ཉེན་ཁ་གང་ཡང་མ་བཟོ་མཁན་དེ་ཚོའི་གྲས་དེ་ང་ཚོས་ནི་ཕ་ཅིག་ག་ཚོད་རེད། ཚལ་ནང་བཞིན་འདུ་ཤེས་བཞག་བྱས། ཤིང་ཏོག་རུ་ཞིག་གི་འདུ་ཤེས་སོར་བཞག་བྱས་ད་ཟས་བཞག་ད་དཔེ་རང་ཐབས་སྐྱོ་བོ་དེ་རེད། དེར་གི་ས་རྒྱ་གར་ནང་ལ་སྔ་མོ་ཡར་རྒྱས་ད་ཡར་རྒྱས་ཀྱི་མིང་གི་ཐོག་ནས་ད་བྱ་གསོ་ཁང་ཇེ་མང་ཇེ་མང་འགྲོ་བསྡད་ཀྱི། ཨ་ནི་བྱ་དེ་བཙོང་མཁན་ཞེ་པོ་ཞིག་འདུག་ག་ཚལ་དང་དེ་ཚོ་མཉམ་དུ་ལ་བྱ་དེ་བཞག་བཞག་ཡ་ང་བོ་ཞེ་པོ་ཅིག་རེད། སྙིང་རྗེ་དེ་རེད། ཨ་ནི་ར་ལུག་ང་ཚོ་ད་བོད་ལ་ཆ་བཞག་ནས་ད་དེ་འབྲོག་པ་རུ་ད་སྔ་མོ་ཡིན་ན་ད་ཁག་སྐད་མེད་མ་རེད། གཞན་ཅིག་མཐུན་རྐྱེན་རུ་འཛོམས་པོ་ཡོད་ན་ད་ང་ཚོ་ཤ་ཟ་ཡ་ཟེར་དེ་ག་ཚོད་ཐུབ་ཐུབ་ཉུང་ཉུང་བྱེད་ཡ་གལ་ཆེན་པོ་རེད། རབ་ལ་སྤང་ཐུབ་ན་ནི་རབ་རེད། སོ་སོའི་འཕྲོད་བསྟེན་ལ་ཡང་མི་གནོད་པའི་ཐོག་ནས་ཨ་ནི་སྤང་ཐུབ་ན་རབ་རེད། ཨ་ནི་ཤ་འབེལ་པོ་ཡོད་ས་ནི་ཚུ་ཁག་ཁག་རེད། གཞན་ཤ་ག་ཚོད་ཐུབ་ཐུབ་ཀྱི་བད་ཀན་དམར་ཟས་ཉུང་བ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། བར་སྐབས་ང་ཚོ་རྒྱ་གར་ནང་ལ་ཡ་ཨ་ནི་དགོན་སྡེ་ཕལ་མོ་ཆེ་ད་གྲྭ་ཚང་སྤྱི་པ་འདི་གི་ག་སོག་རེད། བོད་ཀྱི་སྤྱི་པའི་སྤྱི་ཐབ་འདི་ད་དཀར་ཟས་ཤ་སྟག་བསྟེན་གྱི་ཡོད་རེད། ང་ཚོ་དམར་ཟས་རྩ་བ་ནས་བཀག་པ་རེད། སྔ་མོ་དེ་སྔ་བོད་ལ་ཡོད་དུས་ཙ་ནས་ང་ཆུང་ཆུང་སྐབས་ནས་ཅིག་བོད་གཞུང་གི་ཅིག་མཛད་ཆེན་ཁག་ལ་ཡ་སྔ་མོ་སྔ་མོའི་ལུགས་སྲོལ་ལ་ཤ་ཤ་སྟག་བཏང་གི་འདུག་བ། ཨོ་དེ་དེ་ད་ཁྲིགས་སྡོམ་པ་རེད། དེ་ཚང་མ་ལོ་དཀར་སྐྱོང་བཟོས་བྱས་བོད་ལ་ཡོད་དུས་ནས་འདི་བྱས་ཡོད། ང་ཚོ་རྒྱ་གར་ལ་ནས་ད་རིམ་པས་རིམ་པས་རིམ་པས་བྱས། སྐབས་ཤིག་ཕྱི་ལོ་1965ལོ་ལ་ཡ་ཤ་བཅད་ནས་ལོ་གཉིས་མིན་ཙམ་ཞིག་ཤ་སྤངས་བྱས་བསྡད་པ་རེད། དེ་ནས་ཡང་མཁྲིས་པའི་མཁྲིས་ནད་རུ་ཅིག་མ་བསྡད་ཤག་ཡང་ཁོ་བད་ག་ལ་ཤ་བད་སྤངས་བཞག་ཁོ་ཡང་མ་འགྲིག་པ་མ་བསྡད་ཤག་ཡིན་ན་ཡང་ད་ག་ད་ཡིན་ནི་ཅིག་གཞན་ལས་ཀུན་སློང་བྱས་ང་རང་ཚོ་དེ་ལས་ཤ་གང་ཉུང་ཉུང་བྱས་འདུག་ཟེར་བསྡད་ཀྱི་ཡོད་རེད། བྱས་ཙང་དེ་རིང་ཁ་སང་འོ་དེ་བཞིན་དུ་ང་ཚོ་རྒྱ་གར་ནང་གི་བོད་པ་གཞིས་ཆགས་ཚོའི་ནང་ལ་ཐོག་མར་རོགས་རམ་ཚོགས་པ་ཚོས་ཅིག་ཕག་པ་ཉར་དགོས་རེད་ཟེར་ཡ་རོ། ཨ་ནི་ཉ་གསོ་ཁང་བཙུགས་དགོས་རེད། བྱ་གསོ་ཁང་བཙུགས་དགོས་རེད་ཟེར་ཡ་དེ་འདྲས་ཀྱི་དངུལ་རོགས་བྱེད་མཁན་དེ་འདྲས་བྱུང་ཡོད་རེད། འཆར་གཞི་བཀོད་བྱས་དེ་འདྲས་བྱུང་ཡོད་རེད། ང་ཚོ་བོད་པ་ནང་པ་རེད། སེམས་ཅན་ལ་ཨ་ནི་སྲོག་གཅོད་ཟེར་ཡ་དེ་ང་ཚོ་ཉེས་དམིགས་ལ་ལྟ་གི་ཡོད་རེད། མ་རྒན་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཡིན་ནི་འཚོ་བའི་དོན་དག་ལ་འཚོ་ཐབས་ད་གཞན་ཁྱོན་ནས་མེད་པ་བྱས་ན་ད་གནས་ཚུལ་ཁག་ཁག་རེད། དེ་མིན་གཞན་འཚོ་ཐབས་གཞན་དག་ཡོད་ཀྱི་ཡོད་ཀྱི་ལ་ཡ་ཨ་ནི་མར་ཁེ་སོར་བྱས་བྱས་ཨ་ནི་བྱ་གསོ་ཁང་བཙུགས་ཡ། ཉ་གསོ་ཁང་བཙུགས་ཡ། ཕག་གསོ་ཁང་བཙུགས་ཡ་ཟེར་ཚུལ་གྲས་དེ་ཨ་ནི་ཕག་གསོ་ཁང་ནི་དང་པོ་ནས་བཙུགས་ཡོད་མ་རེད། བྱ་གསོ་ཁང་ཁ་ཤས་ཁ་ཤས་བྱུང་ཡོད་རེད། སྒོ་ངའི་ཆེད་དུ་ཡིན་ཟེར་གྱི་ཡོད་རེད། གཞུག་གུ་དེ་དེ་ཚང་མ་ལོ་ཨ་ནི་སྒོ་བརྒྱབ་པ་རེད། ད་དེ་རིང་ཁ་སང་བོད་ནང་ལ་ཅིག་དཔལ་འབྱོར་ཡར་རྒྱས་ཀྱི་མིང་གི་ཐོག་ནས་ཕྱུགས་གསོ་ཁང་། ཨ་ནི་བྱ་གསོ་ཁང་། ཡ་ཙི་གསོ་ཡག་ཉ་གསོ་ཁང་དེ་འདྲ་གཞི་ནས་ཡང་ཅིག་བཙུགས་ཡོད་པའི་སྐད་ཆ་འདུག་ག་ད་ཐབས་ཤེས་ཁྱོན་ནས་མེད་ན་ནི་བྱས་སྐད་མར་མ་གཏོགས་གཞན་ག་ཚོད་ཐུབ་ཐུབ་ཀྱིས། ད་ག་ནང་བཞིན་ག་ད་རྩེ་ཕོ་བྲང་གི་ད་གཡས་གཡོན་ལ་ཡ་དེ་རིང་ཁ་སང་ཤ་འཚོང་མཁན་མང་པོ་ཞེ་པོ་ཞིག་འདུག་ག་ས་ག་ལ་དཔེ་དམག་ཚི་ལི་བསྡད་ཀྱི་ཟིན་དེ་འདྲ་ཟེར་མཁན་དེ་འདྲ་ཡོང་གི་འདུག་ག་